ར་མགོ་12ནས། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ་གི་གུ་ཀྱི། ར་ཀ་བཏགས་རྐ་ཞབས་ཀྱུ་རྐུ། ར་ཀ་བཏགས་རྐ་འགྲེང་བུ་རྐེ། ར་ཀ་བཏགས་རྐ་ན་རོ་རྐོ། ར་ག་བཏགས་རྒ། ར་ག་བཏགས་རྒ་གི་གུ་རྒྱི། ར་ག་བཏགས་རྒ་ཞབས་ཀྱུ་རྒུ། ར་ག་བཏགས་རྒ་འགྲེང་བུ་རྒེ། ར་ག་བཏགས་རྒ་ན་རོ་རྒོ། ར་ང་བཏགས་རྔ། ར་ང་བཏགས་རྔ་གི་གུ་རྔི། ར་ང་བཏགས་རྔ་ཞབས་ཀྱུ་རྔུ། ར་ང་བཏགས་རྔ་འགྲེང་བུ་རྔེ། ར་ང་བཏགས་རྔ་ན་རོ་རྔོ། ར་ཇ་བཏགས་རྗ། ར་ཇ་བཏགས་རྗ་གི་གུ་རྗི། ར་ཇ་བཏགས་རྗ་ཞབས་ཀྱུ་རྗུ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་ན་རོ་རྗོ། ར་ཉ་བཏགས་རྙ། ར་ཉ་བཏགས་རྙ་གི་གུ་རྙི། ར་ཉ་བཏགས་རྙ་ཞབས་ཀྱུ་རྙུ། ར་ཉ་བཏགས་རྙ་འགྲེང་བུ་རྙེ། ར་ཉ་བཏགས་རྙ་ན་རོ་རྙོ། ར་ཏ་བཏགས་རྟ། ར་ཏ་བཏགས་རྟ་གི་གུ་རྟི། ར་ཏ་བཏགས་རྟ་ཞབས་ཀྱུ་རྟུ། ར་ཏ་བཏགས་རྟ་འགྲེང་བུ་རྟེ། ར་ཏ་བཏགས་རྟ་ན་རོ་རྟོ། ར་ད་བཏགས་རྡ། ར་ད་བཏགས་རྡ་གི་གུ་རྡི། ར་ད་བཏགས་རྡ་ཞབས་ཀྱུ་རྡུ། ར་ད་བཏགས་རྡ་འགྲེང་བུ་རྡེ། ར་ད་བཏགས་རྡ་ན་རོ་རྡོ། ར་ན་བཏགས་རྣ། ར་ན་བཏགས་རྣ་གི་གུ་རྣི། ར་ན་བཏགས་རྣ་ཞབས་ཀྱུ་རྣུ། ར་ན་བཏགས་རྣ་འགྲེང་བུ་རྣེ། ར་ན་བཏགས་རྣ་ན་རོ་རྣོ། ར་བ་བཏགས་རྦ། ར་བ་བཏགས་རྦ་གི་གུ་རྦི། ར་བ་བཏགས་རྦ་ཞབས་ཀྱུ་རྦུ། ར་བ་བཏགས་རྦ་འགྲེང་བུ་རྦེ། ར་བ་བཏགས་རྦ་ན་རོ་རྦོ། ར་མ་བཏགས་རྨ། ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཞབས་ཀྱུ་རྨུ། ར་མ་བཏགས་རྨ་འགྲེང་བུ་རྨེ། ར་མ་བཏགས་རྨ་ན་རོ་རྨོ། ར་ཙ་བཏགས་རྩ། ར་ཙ་བཏགས་རྩ་གི་གུ་རྩི། ར་ཙ་བཏགས་རྩ་ཞབས་ཀྱུ་རྩུ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་ན་རོ་རྩོ། ར་ཛ་བཏགས་རྫ། ར་ཛ་བཏགས་རྫ་གི་གུ་རྫི། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། ར་ཛ་བཏགས་རྫ་འགྲེང་བུ་རྫེ། ར་ཛ་བཏགས་རྫ་ན་རོ་རྫོ།